བཀྲ་ཤིས་བདེ་ལེགས་from ཙོང་and དྷ་ནི་ཡ་ཊ་མ་ཊར། ཨ་ནི་ང་ཁ་ལག་བཟོ་གི་ཡོད། ད་ལི་བཟོས་ཚར་ཡིན་པ། ཅ་ན། This is chana and I'm going to make one chicken. So I'm going to make idli. So everything is ready. Apron is still on, so I'm ready for the food today. And ཨ་མཇལ་ཡོང་། ད་ལྟ་ད་ཟ་མ་ཟོས་བསྡད་ཡོད་ད། ཨ་མཇལ་ཡོང་། ང་ད་ཁ་ལག་བཟོ་རྒྱུ། དེ་རིང་ངའི་གུང་ཚིགས་རེད། So, okay. ཁྱེད་ཚོར་ད་ཅི་ཨབ་ཌེཊ་ག་རེ་བྱས་སོང་། ཅ་ན་ལ་སོགས། ཨ་ནི་དཱལ། དཱལ་རེད། དཱལ་རེད། ལའི་དཱལ། ཨ་ཅི་ཀེན། Very good. ད་ཨོལ་མོ་སི་ཚར་སོང་། ཀེབ་ཚའོ་བུ་མོ། ཨ་ནི་ངས་ད་ལྟ་དེ་ཨིད་ལི། ཨིད་ལི་བཟོས་ལྷག་ཡོད། ངས་ཨིད་ལི་བཟོས་ཀྱི་རེད། ཨིད་ལི་བཟོས་ཚར་ནས་ར་ཨ་ནི་ཅཊ་ནི་བས་བཟོས། ཨིད་ལི་བཟོས་ཚང་མ་བྱས་ཚར། ངས་སྟོན་དགོས་ཚང་མ་ལ། ཚེ་རིང་། ད་རིང་ངེད་ཀྱི་Saturday binge. This is my Saturday binge cooking time. ཡ་ད་ངས་ཅཊ་ནི་བཟོས་ཏེ་ཡོད། ཅཊ་ནི་རེད། ཅཊ་ནི་ཅཊ་ནི། I'm making chutney. ད་ལ་ད་ལ་ད་ལ་ཅཊ་ནི། ཡ་ད་ངས་ཅཊ་ནི། ཅཊ་ནི་ལ་ཨིད་ལི་སྟོན་དགོས་ཏེ། ད་ཨིད་ལི་སྟོན་དགོས། There we go. དེ་ཞ་མ་ཞིག་ཚགས་པོ་རེད། དེ་ཚུར་ཆོད་དུ་ཕོག་ཡ། ལེ་བོ་ཏག་པོ་རུང་མ་རེད་ལེ། It's ready. ད་རེ་རེ་ཌི་རེད། ད་ཚོད་ཆུ་ཆོག་ཡོད་དེ། ཆུ་དེ། ཆུ་བཏོན་ནས་བཞག་བཞག་ཡོད། It's ready. སེམས་ལ་སྟར་ཀ་རྒྱན་པ། སྟར་ཀ་རྒྱག་པོ་ཆགས་མ་སོང་། ག་ཅི་ལབ་ན། ང་ལ་འདི་མི་འདུག་ཀ་རི་ལིབ་མི་འདུག་དེ་ཞིམ་མདོག་འདུག་བྲོ་བ་དེ་རྣམ་པ་རོ་རེད། ཅ་ཏི་སེའུ་རོ་མཐོང་གི་འདུག་མར་དུ་དང་དམར་པོ་ཞིག་ཉག་ཁ་དྲག་འདུག་ག་རི་ན། ཨིད་ལི། ངེད་ཀྱི་ཨིད་ལི་འདི་དེར་ད་ལོ་སོ་ཇི་ཨིད་ལི་རེད། སོ་ཇི་ཨིད་ལི། བཀྲ་ཤིས་བདེ་ལེགས། ཨ་ཅག་ལགས་སོ། ཨོ་ཡ། ད་དེ་ངའི་ནང་ལ་མཛེས་མ་གཉིས་ཕེབས་ད། Thank you for coming. ཚེ་རིང་། ཨ་ཚེ་རིང་། གྲོགས་མོར་བླུག་ཨ། ཨ་ཚེ་རིང་། ཁ་ཚེ་བར་ཐི་ཌེ་ཡའི་ཚོགས་བཏང་འདུག་དེ། ཨེ་ད་དཀོན་མཆོག་སྐྲ་ལོས་ན་མ་སྐྲ་ཡག་ག་ཞིག་འདུག་སྐྲ་ཡག་ག་ཞིག་འདུག་དཀོན་མཆོག་སུ་རེད་ད། ད་སུ་རེད། སྐྲ་ཡག་པོ་དེ། ང་ཚོ་ཨིད་ལི་ཨིད་ལི་ངའི་ཨིད་ལི་ལ་ཆེད་ལས་ཡོད་ས་རེད། ཨི་ནོ་བླུག་རེད་ས། ཨ་ནི་དེ་མཉམ་དུ་ལ། ཨ་ཚེ་རིང་། ཨི་ལི་ཁ་ཚ་ས་ལ་ག་ཤི་ས་ཡི་ར། ཤ་ནི་ད་བེ་ལ་གུ་བུ་ཆེན་སི་ད། ཁ་ལག་གཞན་པ་ཟ་མ་ཟ་ཁྱེད་ཚོ། ཡ་ཨ་མ་ང་ད་ཁ་ལག་ངན་ཟ་ས་ར། གཞན་པ་ད་དེ་རེ་ཁྱོད་ཚང་མ་འགྲོ་ས་ཨི་ལི་ཚང་མ། ཨ་ཚེ་རིང་ང་ཨ་ནི་ཨ་བཀྲ་ཤིས་ལྷ་མོ་ང་ཚོ་འགྲོ་བསྡད་ཡོད་ད་ལྟ་ར་ཅག་རེད། ད་ང་ཚོ་ད་ལྟ། རྒྱ་གར་རྔན་པ་སྤྲད་སོང་དེ། རྒྱ་གར་རྔན་པ། ཨ་ཅག་ང་ལ་རྔན་པ་དེ་འདྲ་སྤྲད་སོང་། ཨ་ཅག་རྔན་པ་ད་སྤྲད་ཉིན་ཅག་ང་ཚོ་ཚོགས་ཁྱེར་མ་སོང་། ཨ་ཚེ་རིང་རྔན་པ། ཚོགས་ཁྱེར་ནས་འགྲོ་དེ་ད། ད་རིང་། རྔན་པ་ཁོ་ཏིས་ཏིས་མ་ཞིག་ནང་ལ་གཡུག་ལས་པའི་ཁུ་ཆུ་སུ་ནམ། ད་ཡ་ཁྱོར་ཁྱོར་སྒྲུང་དང་ང་། ད་དེ་ནས་མ་འདི་ལ་འགྲོ་དེ་ང་ཚོ་ཇེག་སན་ཧེད་ལ་ར་དེ་པ་ཊེལ་བྷ་ར་དར་དང་ཙག་ཙིག་ཞིག་ཉོ་ཡོད། འོ་འདི་ལ་འགྲོ་ནི་ལེ་ལེ་ཕྱིན་འགྲོ་དེ་ཡ། ད་བཀྲ་ཤིས་ལྷ་མོ་ནེག་སི་འདི་ཉོས་ར། ད་བཀྲ་ཤིས་ལྷ་མོ་ཨ་བཀྲ་ཤིས་ལྷ་མོ་ལ་འདི་ཁྱོད་ཚོ་གི་བི་ཌིའོ་མང་ལྟ་ལོ་ནི་པེ་ཤ་མང་པོ་བཟོས་ར་ཉོས་ལ་ས་ཅག་ཨ་དེ་སྐྱེ་མ་ཉིན་ཆེ་ལ་ཨ་མ་མ་དེ་ཚ་ཡང་ཡུ་ནིག་ཅིག་འདུག་ད་བས། ཡ་ཨ་འདི་རེད། ཨ་ནི་ང་ཚོ་ཁྱོད་ག་དེ་ཡག་པོ་འདུག་ཡག་པོ་འདུག་ཡ་ད་ངས་ཨ་ཅག་ཀེམ་ར་འདི་ལ་དེ་ཨ་ཚེ་རིང་གིས་ཨེ་པི་རི་ཤི་ཨེཊ་བྱས་ད། ང་དེ་ཡའི་རྣ་བ་འགྲོ། ཨ་ཅག་ད་ང་ཚོ་སླེབས་བསྡད་ཤག་སྟེ། ད་ཨ་ཚེ་རིང་ཕར་འགྲོ་ར་དེ་མེ་ཏོག་སྟོན་འོ་དེ། ངའི་མེ་ཏོག་མེ་ཏོག་བྱས་ད་ང་ཚོ་གི། ཨ་ནི་འདི་ལང་ཀ་འདི་ངའི་མེ་ར་ཨི་ལ་ཀ་ཧེ་སི་ལས་བྱ་བ་དེ། ཡ་ཡ་ཨ་ནི་མཇལ་ཡོང་ཚང་མ་ལ། ང་ཚོ་གི་ཧ་ལ་ད་ཨ་གི་འདི་ནིམ་འདི་ཡག་པོ་ལ་ས་ནིམ། ནིམ། ད་ང་ཚོ་ཧ་ལ་ད་ཧ་ལ་དེ། ང་ཚོ་གི་ཧ་ལ་ད་ལ་དེ་ད། ང་ཚོ་ཧ་ལ་དེ་ད་ཅ་ལག་ནི་ཉོས་འགྲོ་བ་དེ། དེ་ད་ཅ་ལག་ནི་གི་འགྲོ་བ་དེ་ད། ད་དེ་མི་ཚང་མ་ལས་ཀ་བྱེད་ར་ད། བཀྲ་ཤིས་གཞས་བཏང་དང་། ཁྱེད་འཇུག་པ་ཡོད་འཇུག་འདུག་བཀྲ་ཤིས་བཏང་དང་གཞས་བཏང་དང་། ད་ང་ཚོ་ཧ་ལ་ལྟ་དེ་རེད། ཨ་ཙི་རེད། ད་ཨ་རོ་ཡ་ང་ཨ་ཅག་ཁོ་གཉིས་ཕར་འགྲོ་ས། ཅ་ལག་དེ་ཁྱིན་ལས་ཚུར་སླེབས་དེ། ཅ་ལག་ཡིན་དེ་ལྗིད་པོ་ལྗིད་པོ། ཨ་ཡ། ཅ་ལག་ཡིན་དེ་ལྗིད་པོ་ལྗིད་པོ་ཁྱིན་སླེབས་དེ། ཧུ། ཡེ་ཤེས་ཀྱི། ལས་ལོང་མི་འདུག་ད་ང་ནི་ཁ་ཤས་ད་རེས་མགོ་ན་དེ་ཤི། མགོ་ཁ་ཤས་མགོ་ན་ཏིང་ཏིང་བྱེད་ས་གྲང་མོ་རོ་ཇི་རོ་དེ་ན། གྲང་དྲགས་པའི་ཤི་ན་ས་ལས་ཤི་གི། ན་སྟབས་ཡ་ནི་ཀོཊ་ཇ་ཀེཊ་གྱོན་ཡག་པོ་བེ་ཆུང་ཤི་ཀོཊ་དེ་གྱོན། གྲང་སིང་རོ་བྱེད་ས། ང་ཅ་ལག་དེ་ཁྱེར་འགྲོ་དེ་ཡ། ནང་ཙ་སླེབས་འགྲོ་དེ། འདི་ཇོ་ལ་དེ་ད་ཨེ་འདྲ་ཡག་པོ་དེ་ཤི་ན། ག་རེ་འདི་འདི་ལེགས་ད། ཊེ་ཊྲི་སི་ཇོ་ཡི་གི་ཇོ་ལ་དེ། ཡག་ཚད། འདི་ག་རེ་དེ་འདི་སྒུག་དེ་ཤ་གི། ག་རེ་སྒུག་དེ་འདུག་ནང་སླེབས་འགྲོ་ཐུ། ཡ། ངེད་ཀྱི་ཁ་ལག་བཟོ་རྒྱུ་དང་། དེ་ཚོ་ཡང་མ་སྟོན་ཚང་མ་ཕྱིར་ར། ང་ཚོ་ངའི་རོགས་པ་ཁ་ཤས་ཀྱིས་ལབ་ས། ཨོ་ཁ་ལག་འདི་ཡག་ཤོས་བཟོས་ཡོད་ཀྱི་ཁྱོད་ཊེ་ལེན་ཊ་ཞེ་པོ་འདུག་ད་ལབ་ས། འདི་ཊེ་ལེན་ཊ་མ་རེད། ཁ་ལག་བཟོ་རྒྱུ་འདི་ཚོ་འདི་ལོ་འདི་འདྲ་བཟོས་སྟོན་དགོས་རོགས་ལབ་ས། ད་ག་སེ་སྐྱོ་ང་བྱེད་ཡིན་པ། ཡ་ཡ་ནང་འབྱོར་སོང་། ཨ་ནི། ཏེང་གི་ཏེང་གི་ཆི་ཀོ་ཚང་མ་ལ་ལ་མཇལ་ཡོང་། ཨ་ནི། ད་ལས་ཀ་ཚར་ར་དེ་ལ་སླེབས་དེ་ཁ་ས་ཇ་བཏུང་ས་ཨ་ཅག་ཁོ་རེ་ཡོད་དེ། ལས་ཀ་ཚར་ར་ཇ་ཅིག་བཏུང་། ཇ་དེ་དེ་འདྲ་བཏུང་ཡ་ད་འདི་མ་ཀོ་ཧྥི་ཞིག་བཏུང་དེ་ཡ། ནི་གཟའ་ཉི་མ་རེད་ད་རེད། དེ། ཀོ་ཧྥི། ནོ་ཀེ་དེ་ཨ་ཅག་ཐུག་ས། ཨེན་ཇོའི་ར་ཅག་ཕུལ་ཡ་མི་ར། དེ་ང་ཚོ་ཀོ་ཧྥི་བཏུང་ས་ཀིམ་ཏོག་རེ་འབྱོར། དེ་ང་ཚོ་དེ་ས་ཆ་སྐྱིད་པོ་ཞེ་པོ་ཅིག་རེད། ས་བཱས་ཕ་གི་འགྲོ་གི་ད། ནི་ཇ་གཅིག་ཀོ་ཧྥི་གཅིག་བཏུང་བསྡད་དེ་ཨ་ཅག་ལས་ཨ་ཅག་མཉམ་དུ་ལ། ལས་ཀ་ཐང་ཡོད་ཆེ་ས། ནང་ཚ་ལས་ས་དང་གནམ་གཤིས། གནམ་གཤིས་སྙོམས་པ་འགྲོ་རེད་ལེ། ད་ང་ནང་ཚ་ལས་འགྲོ་དོ། ཨ་ནི་ང་ད་འདི་བྱེད་དགོས་བསམ་གར་ས། ནང་འགྲོ་གཟུགས་པོ་བཀྲུས་ར་ཨ་ནི་ང་སྤུན་ཀྱག་འདི་ཚང་མ་སྒོར་གཞས་ཁྱུག་འགྲོ་ཡ་ཡིན་ལ་ས། སྒོར་གཞས་ལྟ་ས་ལ་ཅིག་འགྲོ་དགོས་བསམ་སོང་། སྒོར་གཞས་ལྟ་ཡི་ར་ངེད་ཀྱི་བརྙན་ཐུང་སྟོན་དགོས་ཨ། ང་ཀེམ་ར་དེ་གཞན་པ་དེ་ཁྱེར་འགྲོ་ཡིན་པ། ངའི་ཕོན་འདི་ནས་མ་རྒྱག་གོ་ར། There we go. ད་ད་ལྗང་འདི་ངས་ག་ནས་ཀྱི་མདོག Oh my gosh. སྒོར་གཞས་བཏང་རེད། ད་ཅིག་གདོང་པ་ཙག་ཙག་མཐོང་ཡོད་ཟེར། ཀེམ་ར་རིང་པོ་དེ་མ་སྟོན་མི་འདུག་སྒོར་གཞས་བཏང་རེད་ཡིན་ཡིན་སྤུན་ཀྱག་ཁོང་ཚོ་སྒོར་གཞས་བཏང་འདུག་ལ་ས་སྒོར་གཞས་ཡིན་པ་ཅིག་ཨ་ནི་འོ་དེ་ངས་སྟོན་གི་སྟོན་གི་ཅིག་གོ་ཀེམ་ར་གཞན་པ་དེ་ཁྱེར་དགོས་བསམ། See you. ཏོག་སྐད་གྲགས་ཚ་བོ་གི་སྒོར་གཞས་འཁྲབ་ས་སླེབས་ས། ནིའུ་ཡོག་ག་ཅིག་སྒོར་གཞས་འཁྲབ་ས་སླེབས་ས། སྒོར་གཞས་འཁྲབ་ས་འོ་དེ་རེད། ད་ངས་སྟོན་བ་མི་ཁ་ཤས་འཁྲབ་དེ་ཤི། ཨ་ནི། ངའི་སྤུན་ཀྱག་ཁོང་ཚོ་ན་ཨ་མདའ་སླེབས་རྒྱུ། སྒོར་གཞས་འཁྲབ་ས་ངས་སྟོན་དགོས་ས། ད་རིང་འདི་ལ་སྒོར་གཞས་འཁྲབ་དེ་ཐེངས་མ། རྒྱུན་རིང་པོ་བྱུང་ནས་སླེབས་ཡིན་ད། རྒྱུན་རིང་པོ་རིང་པོ་མཇུག་ལ་སླེབས་ཡིན། འོ་དེ་ལས་ལ་མི་འདུག་དཀོན་མཆོག་གསུམ་མགྱོགས་དྲགས་སླེབས་ས་ཕ་ནས། ཨ་ཕ་ནས་སླེབས་བསྡད་ཤག་མགྱོགས་པོ་མགྱོགས་པོ་སླེབས་བསྡད་ཤག་ད་སླེབས་ཀྱི་འདུག One by one. One by one སླེབས་བསྡད་ཤག་ད་ངའི་སྤུན་ཀྱག་ཚོ་སླེབས་ས་ཕ་གི། ཧའི། དེ། དེ། མཛེས་མ་མཛེས་མ་ཚང་མ་སླེབས་སོང་། ང་ར་ཡང་། སའི་སེ་ལུ། དེའོ། དེའོ་ར། ཕ་གི་ཕ་གི་དེ་ཕ་གི་ཙི་ནི་ཤེས། མཛེས་མ་མཛེས་མ་དེ་ཚང་མ་དེའོ་ར། དེའོ་ར། དེ་ཚེ། དེ་འདི་ཕ་གི། དེའོ། དེའོ། དེ་ཚེ་ནང་དང་པོ་ཁྱེད་གཉིས་ཐུག་ས་ཟེར། ཨའི་ལུ་ཀི་པུ་ཀི། ངས་ལབ་སོང་ཨ་ཁྱོད་ཚོ་ལིག་རེད། རེད་ཨ་གི་ཨ་ཇེ་ནི་ཕར་ལོ་པེ་ཛི་རོ་ཞིག་ད་གོ་ཨ། ཨ་གི་དེ་སྒོར་གཞས་འཁྲབ་ཡི་ད། ཨོ།